ཡ་ཡ་དེ་དེ་ཀོ་ར་ཀོ་རི་བབ་ལ་ཡི་དུ་བ། ཞེས་མེ་མོ་དུ། ཡ་བཏང་གི་ད། 1977ལ་རེད་ད། मैं हूँ घोड़ा ये गाड़ी, मेरे रिक्शा सबसे निराली। ओ, ना घोड़ा है ना गाड़ी। ओ हो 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 हो, गढ़ तक पहुँचा देने वाली। ཡ་ཡ་དེ་བཏང་ཤེས་ད། ཨབ་ཌེ་ཊི་གཞས་གཅིག་དེ་བ་ངས་སྔོན་མ་དེ་གཟའ་ཉི་མ་ལ་ད་ཅི་ད་དེ་དུས་ནས་སྟོད་གོས་ཨོ་སི་དེ་བྱེད་ཀྱི་ཡོད་བ། གོ་རོམ་བཙོང་ཡ་སྐད་ཆ་བྱེད་བ་དེ་ང་ཚོ་གཟའ་ཉི་མ་ཆུ་གོང་ཚད་སྐབས་སུ་ཞོགས་སྔ་མོ་ཡར་ལངས་ནས་ངས་རས་ཁུག་ཅིག་ནས་ཁྱེར་འགྲོ་གི་ཡོད་བ། དེ་དུས་ང་ཚོ་ཁྱིམ་ཚང་དེ་འདི་རེད་ཁ་སང་། པ་ཆུ་ཉེ་ལ་ཨ་མ་དབྱངས་ཅན་ལགས། ཁྱེད་ཚང་ཚུལ་ཁྲིམས་མ་སོ། ཨོ་དེ་དུས་ངས་ད་ངས་དེ་བཏང་དགོས་ར་ཡང་ཚན་པ་ཁྱེད་རང་ཚོ་སྐྱིད་པོ་ཡོང་གི་རེད་ལ། དེ་དུས་ཕལ་ཆེར་ད་ལོ་9ཟིན་གྱི་རེད་ང་། ཨོ་འདི་སྐབས་སུ་སྐད་ཆ་རོགས་ང་ཚོ། དེ་དུས་ང་ཚོ་སློབ་གྲྭ་ལ་དཔེ་འདི་ཡོད་བ་སན་ཌེ་སི་ཀུལ་ལ། ཨོ་འདི་བཤད་ནས་ངས་བཏང་བ། གཟའ་ཉི་མ་ཞོགས་ཀས་ངས་གོ་རོམ་བཙོང་ག་འགྲོ་གི་ཡོད་ཁོ་སོ་རྒྱབ་བྱས་དེ་ཚོ་སྤྲད་གི་ཡོད་བ། པད་མ་ལྷ་མོ་དང་པད་མ་ལྷ་མོ་རྒྱགས་པ་དང་ཨ་ནི་ཁ་སང་ང་ཚོ་གི་ས་རིན་པོ་ཡོད་བ་ཚང་ཆོས་སྒྲོན། ཨ་ནི་ཏི་ཏི་ལི་ཝུ་རི་ཡོད་བ་བསྟན་འཛིན་ལགས་ཀྱིས་ཁོང་ཚོ་ཉོ་ག་སླེབས་ཀྱི་རེད་བ། ད་ངས་འགྲོ་དུས་ཙམ་པ་ཁོང་ཚོ་བསམ་གྱི་ར་རྡོག་རྡོག་སླེབས་ཀྱི་འདུག་ཟེར་ལ་ད་རས་ཁུག་དེ་ཁྱེར་འགྲོ་གི་ར་ཡིན། འདི་འདྲ་བཤད་འདི་རེད་ག་ས་དང་། རས་ཁུག་ཁྱེར་ན། चांद क्या है रूप दर्पण, रूप क्या है प्रीत आंखन, प्रीत क्या है दिल के धड़कन। ཝེ། བྱང་ཆུབ་ཡ་ཡ་མགྱོགས་ཤོག་ངས་འདི་རྫོགས་རུ་ད་ཝེ་ད་གོ་རོམ་མགྱོགས་མགྱོགས་མགྱོགས་ཤོག་མ་གཏོགས། ག་ཚོད་ག་ཚོད་དགོས་པེ་15ཁ་ཤས་ཡ་པེ་15ཏིས་མ་ཤོག་མ་གཏོགས་པེ་15ལན་བྱང་ཆུབ་བཙོང་རོགས། ཡང་འདི་ཅང་ལམ་སང་ཡོང་རེད་ཨེ་ཚ་ཚང་ཆུ་དྲན་བ། ཝེ་བསྟན་ཏོ་ཅི་བསྟན་ཏོ་ཅི་ཀུ་ཅི་ཀུ་ཅི་ང་ལ་དེ་ང་ལ་ཏིས་ང་ལ་ཨ་ན་ཞིག་སྤྲད་ད་ཟེར་ཨ་ན་ཞིག་གི་པ་ཡ་སོ་རྒྱ་ནས་ཨ་ན་ཞིག་ལ་པ་བའི་ཏེས་བཙོང་ཡོད་ཅེ་བ། དེ་འདི་འདྲ་དེ་འདྲ་ཨ་ར་ཇོ་ལོ་ཨ་ནི་བློ་གསར་རྒྱལ་བ་བློ་གསར་རྒྱལ་དེ་དགོང་ཉེ་ཚང་གི་སྐྱེ་དམན་སྤུན་ཀྱག་ཨོ་བློ་གསར་རྒྱལ་བློ་གསར་རྒྱལ་ཨ་ཏོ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 ་ང་ལ་ང་ལ་ཤ་ད་ང་ལ་ཤ་ད་ཁོ་ཡོང་གོ་ད་ཁོ་ཡང་ཏེས་དྲག་ག་བྲེལ་ད་སྒོར་མོ་1གི་ཉོ་བ་ཤེར་ད་ཡ་སྒོར་མོ་1སྤྲད་ད་ཏེས་ཆེ་སྤྲད་ཡ་ཤོ་བ་ད་ཡག་ཤོས་ཁོས་ཉོ་གི་རེད། བློ་གསར་རྒྱལ་སྙིང་རྗེ་ད་གྲོངས་ཚར་སོང་བ་ཨ་ཁོ་རང་རེད་ད་དེ་ཟེར་ནས། ཁོ་ཚོ་འཚང་ཁར་བརྗོད་དེ་ཨ་ནི་ངས་གཞས་བཏང་ད་འདི་པོ་ད་རས་ཁུག་པུ་ར་བརྡབ་བརྡབ་བཏང་ཚར་བ། ཨ་ནི་ངས་ལམ་སང་ད་རྫོགས་སོང་ལབ་ནས་ཨ་ནི་པད་མ་ལྷ་མོ་རྒྱགས་པ་དང་ཁོ་ཚོ་རག་ཡ་མ་རག་ཨ་ནི་ངས་རྫོགས་སོང་ད་ངས་མར་འགྲོ་གི་ར་ཨ་ནི་ངས་བཤད་ན། चांद क्या है रूप दर्पण, རས་ཁུག་खाली है प्रीत आंखन ཟེར་ད་རས་ཁུག་ཁ་ལི་སྟོང་པ་རེད་ལབ་ར་ཁོ་ཚོ་པུ་ར་གད་མོ་རེད་འགྲོ་རེད་ད་དེ་འདྲ་དེ་འདྲ་ཆོབ་ཞུ་བླངས་ཚར་ཡ། ལགས་སོ་ཨ་ནི་ད་རེད་ད་ད་ངས་གཞས་བཏང་ཚར་ད་རྣམ་པ་ཚོ་ཡ་ཁྱེད་རང་ལ་བཏང་ལ་ཡ་དེ་བཏང་ཡིན་ད། Okay, then see you. ཨ་ནི་བས་ད་ཕ་ན་དུ་འདི་བཏང་ཤག་ཌོ་ལར་བཏང་ཤག་ལ་བས་གཞས་འདི་ལ་ཌོ་ལར་འགྲོ་གི་རེད་ད་གི། ཌོ་ལར་100བཏང་བ་བྱེད་ཀྱི་རེད་ད། ཡ་ཡ།